མགོན་པོ་ཀླུ་སྒྲུབ་དང་ཐོགས་མེད་སྐུ་མཆེད་ལ་སོགས་པའི་གི་རྣམ་ཐར་ལོ་ཚིགས་གསལ་པོ་ཅིག་མེད་པ་ཡིན་དུས་ཙང་ནས། མགོན་པོ་ཀླུ་སྒྲུབ་ལོ་དཔེ་500 600་བཞུགས་པ་རེད་ཟེར་རོ། ད་དེ་འདྲས་ཀྱི་དཔེ་ཅིག་ང་རང་ཚོ་སྐྱེ་བོ་ཐ་མལ་པ་དེ་ཅིག་དོགས་པ་ཟ་དགོས་ཡག་གི་གནས་ཚུལ་མང་པོ་ཅིག་ཡོང་བསྡད་འདུག་བ། ད་དེ་ནས་རྒྱ་ནག་ལ་ཆ་མཚོན་པ་ཡིན་ན་གནའ་སྔ་མོ་ནས་ཅིག་ལོ་རྒྱུས་བྲིས་ཡག་ལ་ཡང་དང་དོད་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས། རྒྱ་གར་གྱི་པཎྜི་ཏ་དེ་ཚོ་རྒྱ་ནག་ལ་ཡང་ཕེབས་ཚར་དུས་ཙང་ནས་ཨ་ནི་ཁོ་རང་ཚོའི་གི་ག་རེ་ཞུ་རེད་ཅིག་མཛད་པ་འཕྲིན་ལས་ག་རེ་བསྐྱངས་པ་ཡིན་པ་དེ་ཚོའི་གི་ཅིག་ལོ་ཚིགས་དེ་ཚོ་གསལ་པོ་བཤད་ཡ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད། བོད་ལ་ཆ་མཚོན་པ་ཡིན་ན་སྔོན་མ་ནས་ཅིག་ལོ་རྒྱུས་བྲིས་ཡག་ལ་དོ་སྣང་ག་ལ་གང་འཚམ་ར་པོ་ཅིག་ཡོད་པ་ཡིན་ས་རེད། ཇོ་བོ་རྗེ་ལྟ་བུ་ཅིག་བོད་ལ་མ་ཕེབས་པ་ཡིན་ན། རྒྱ་གར་ལ་བཞུགས་བསྡད་པ་ཡིན་ན། ཕལ་ཆེར་ད་ཇོ་བོ་རྗེ་ཟེར་ཡག་ཅིག་བྱོན་པ་རེད་ཟེར་ཡག་མ་གཏོགས་པའི་གི་ཅིག་གཞན་ཁོང་གི་རྣམ་ཐར་སྐོར་མང་པོ་ཅིག་ལྷག་གི་ཡོད་ན་མེད་ན་བསམ་པ་ར་པོ་དེ་འདྲས་ཀྱི་ག་རེ་ཞུ་རེད་ཅིག་ཐེ་ཚོམ་སྐྱེ་དགོས་ཡག་ར་ཞིག་འདུག་བ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ད་རྒྱ་གར་ལ་ཡང་ཅིག་པཎྜི་ཏ་གྲུབ་པ་བརྙེས་པ་མང་པོ་ཅིག་བྱུང་བ་རེད་དེ། དེ་ཚོའི་གི་མཛད་པ་དང་རྣམ་ཐར་དེ་ཚོ་ཅིག་ཞིབ་ཅིང་ཕྲ་བ་ཅིག་ཡོད་མ་རེད། ད་སྤྱིར་བཏང་གི་སློབ་མ་རྣམས་ཀྱིས་བྲིས་བཞག་པའི་གི་བླ་མའི་རྣམ་ཐར་ཕལ་ཆེ་བའི་ནང་ལོགས་ལ་ཡང་། བླ་མ་ལ་དཔེ་ཆེ་བརྗོད་ཅིག་བྱས་དང་མ་བྱས་བྱས་དཔེ་བསྟོད་ར་ཅིག་བཏང་དང་མ་བཏང་ཅིག་བཏང་ཡོང་དུས་ཙང་ནས། ཨ་ནི་དོན་དངོས་ཀྱི་ལོ་རྒྱུས་ལས་ཐག་རིང་པོ་རུ་ཆགས་བྱས། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་རང་བྱུང་རྡོ་རྗེ་གི་སློབ་མ་རྒྱལ་བ་གཡུང་སྟོན་པའི་གི་རང་རྣམ་ཅིག་ཡོད་རེད། དེའི་མགོ་ལ་ཡང་ཚིགས་བཅད་འདི་འདྲ་ཅིག་ཡོད་རེད། བསྟན་པའི་བྱ་བ་རྒྱ་ཆེར་བསྒྲུབ་པ་དང་། རླབས་ཆེན་སྤྱོད་པས་འགྲོ་ལ་ཕན་ཐོགས་པའི། རྣམ་པར་ཐར་པ་བདག་ལ་ག་ལ་ཡོད། མེད་ཀྱང་བརྗོད་ན་མི་ཆོས་བླ་མ་ཡི། རྫུན་གྱིས་སོ་སོར་ཐར་པའི་སྡོམ་པ་གཏོང་། ད་ཁོང་ལ་ཡང་དེ་ནི་བསྟན་པའི་བྱ་བ་རྒྱ་ཆེར་བསྒྲུབ་པའི་གི་རྣམ་ཐར་ཡང་མེད། དེ་ནི་རླབས་ཆེན་སྤྱོད་པས་འགྲོ་ལ་ཕན་ཐོགས་པའི་རྣམ་ཐར་ཡང་མེད། ད་ཡིན་ན་ཡང་སོ་སོ་ལ་མེད་པ་ཡིན་ན་ཡང་ཡོད་མདོག་མདོག་བྱས་པ་ཡིན་ན་ག་རེ་ཆགས་འགྲོ་རེད་ཟེར་ན། མི་ཆོས་བླ་མའི་རྫུན་ཆགས་འགྲོ་རེད། མི་ཆོས་བླ་མའི་རྫུན་ཆགས་སོང་ན་སྡོམ་པ་གཏོང་འགྲོ་རེད། ད་མི་ཆོས་བླ་མའི་རྫུན་ཟེར་ཡ་དེ་ཁོ་ཉེན་ཁ་ཚ་པོ་ཞིག་འདུག་བ། ད་ང་ཚོས་ནམ་རྒྱུན་ཅིག་རྩ་བ་བཞི་ཕམ་པ་བཞི་མང་པོ་བཤད་དེ་རེད་དེ། དེའི་ནང་ནས་དཔེ་འབྱུང་ཡ་ལས་སླ་ཤོས་རེད་པ་དེ་དེ་མི་ཆོས་བླ་མའི་རྫུན་དེ་རེད་བྱས་བྱས་བླ་མ་གོང་མ་ཚོས་གསུངས་འདུག་བ། ཅིག་ཡི་དམ་ལྷ་ཡི་ཞལ་གཟིགས་སོང་ཟེར་ཡ་རེད། ད་ངས་ཕལ་ཆེར་ཅིག་སྟོང་ཉིད་རྟོགས་སོང་། སྟོང་ཉིད་ཕལ་ཆེར་ཆོག་ཆོག་རྟོགས་སོང་བསམ་ཡ་རེད། ཡང་ཁ་ཤས་ཀྱིས་ནི་ད་ང་རྫོགས་པ་ཆེན་པོའི་དངོས་གནས་དྲང་ལྟ་བ་ཟང་ཐལ་དེ་རྟོགས་ཚར། ད་དཔེ་མིག་དེ་ཚོ་ཅིག་དང་ས་ལ་མ་ལྟ་ཅིག་གནམ་ལྟ་ནས་དེ་ནས་སྐད་བཤད་དེ་འདི་འདྲ་འདུག་བ། ད་དེ་ཚོ་དངོས་གནས་རྟོགས་འདོད་ཡོད་ན་ད་འགྲིག་གོ་རེད་པ། ད་རྟོགས་མེད་ན་ཡང་རྟོགས་འདོད་ཡོད་མདོག་མདོག་བྱས་ན་དེ་ནི་ཚར་ཚར་རེད་ད། དེ་ག་རེ་ཟེར་རེད་ཁོ་མི་ཆོས་བླ་མའི་རྫུན་ཆགས་འགྲོ། ཡིན་ན་ཡང་བོད་ལ་ཡང་ད་ཅིག་མི་ཆོས་བླ་མའི་རྫུན་དེ་ལ་ཡང་ཞེ་པོ་ཅིག་གི་དེ་ཞེས་དེ་ག་རེ་ཟེར་དེ་ཞེ་དྲག་རང་ཅིག་དེ་ག་རེ་ཟེར་དེ་ལ་དོ་སྣང་རབ་བྱེད་མཁན་རབ་ཞེ་དྲག་ཅིག་མེད་པའི་གི་ད་དེ་འདྲའི་སྐད་ཆ་ཡོད་རེད། དེ་ནས་མུ་མཐུད་ནས་འགའ་ཞིག་བརྗོད་ན་རྩ་ལྟུང་བདུན་པ་ཕོག་དགེ་བའི་ལས་བྱེད་ཅུང་ཟད་རློམ་སེམས་ཀྱིས། སྐྲག་ནས་མཛད་པར་འགྱུར་ཞེས་ཐུབ་པས་གསུངས། ད་སོ་སོ་ལ་དགེ་བའི་གི་ལས་ཀ་ཅུང་ཟད་བྱས་ཡོད་པ་ཡིན་པ་ཡིན་ན་ད་དེ་ལ་དཔེ་རློམ་སེམས་སྐྱེས་ང་རྒྱལ་སྐྱེས་ནས་མི་གཞན་དག་ལ་བཤད་བཞག་པ་ཡིན་པ་ཡིན་ན་ཨ་ནི་དགེ་རྩ་འཇིག་འགྲོ་གི་རེད། དགེ་རྩ་འཛད་འགྲོ་གི་རེད་ཞེས་བྱས་ཨ་ནི་སངས་རྒྱས་ཀྱིས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ད་ཁོ་ཡོན་ཏན་མེད་ན་ད་བཤད་མ་དགོས་པ་རེད། ཡོན་ཏན་ཡོད་ལས་ཀ་བཟང་པོ་རུ་གཏོང་ཅུང་ཟད་བྱས་ཡོད་པ་ཡིན་ན་ཡང་ད་དེ་དཔེ་ཅིག་མི་ལ་བཤད་ས་ཨེ་རྙེད་ལྟ་རེད་པ། ཨ་ནི་ད་ཅིག་ཐ་ན་མི་ལ་བཤད་ས་མ་འབྱོར་ན་ད་དེང་སང་ཅིག་དྲ་རྒྱ་དེ་ཚོའི་ནང་ལོགས་ལ་དཔེ་ངས་འདི་འདྲས་བྱས་པ་ཡིན་བྱས་བྱས་ཉི་མ་རྟག་པར་རེ་ཞིག་ཅིག་པར་བཏང་། ཨ་ནི་ཡི་གེ་བཏང་དེ་འདྲས་འདྲ་མི་འདྲ་བྱས་དེ་ན་ད་དེ་ཅིག་ག་རེ་ཞུ་རེད་ཅིག་ཡོན་ཏན་གཞན་ལ་ཡང་སྒྲོག་བསྡད་མཁན་བཟོ་ཞིག་ཆགས་བསྡད་ཡོད་རེད་པ། ད་དེ་གཟབ་གཟབ་མ་བྱས་པ་ཡིན་ན་སོ་སོའི་གི་དགེ་བའི་རྩ་བ་འཇིག་འགྲོ་གི་རེད། དགེ་བའི་རྩ་བ་དེ་དཔེ་འཕྲོ་བརླག་འགྲོ་གི་རེད་ཞེས་བྱས་སངས་རྒྱས་ཀྱིས་གསུངས་ཡོད་རེད། ད་དེ་ནས་རང་རྣམ་དེ་གི་མཇུག་ལ་ཡང་ཚིག་ཅིག་ཡོད། འདི་ཚིག་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་ང་ཚོས་ ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པ་ཐམས་ཅད་ཀྱིས་འདི་བེད་སྤྱོད་གཏོང་གི་ཡོད་རེད། ད་དེ་རེད། ག་རེ་ཟ་དེ་གཡུང་སྟོན་པའི་རང་རྣམ་ཟེར་བ་རེད་ད། གཡུང་སྟོན་པའི་རང་རྣམ་དེའི་ནང་གི་ཚིག་ཚང་མ་དེ། དེ་ས་དགེ་བཀའ་རྙིང་ཚང་མཁས་པ་ཐམས་ཅད་ཀྱིས་ལུང་དྲངས་གནང་གི་ཡོད་རེད། དེ་ག་རེ་ཟེར་ན། སློབ་མས་བརྩམས་པའི་རྣམ་ཐར་ཕལ་ཆེར་ནི། ཆེ་བརྗོད་གྲགས་པས་བླ་མ་ཟོག་པོར་གཏོང་། དེས་ན་རང་གིས་རང་གི་རྣམ་ཐར་ནི། སྒྲོ་སྐུར་སྤངས་ནས་མདོར་བསྡུས་ཡི་གེར་བཀོད། ཐུགས་མ་ཁེངས་ཏེ་ཐུགས་སུ་མ་ཤོང་དང་། རྫུན་ཚིག་ཡིན་ནོ་སྙམ་དུ་ཐུགས་དོགས་ན། གཟུ་བོའི་བློ་ཡིས་རྗེས་འབྲེལ་འགྲིག་མི་འགྲིག་བརྟགས་ཤིང་དཔྱད་ནས་འགལ་བ་སུན་ཕྱུང་རེ་གསུངས། ད་འདིའི་དོན་དག་རྡོག་རྡོག་རུ་ཞུས་པ་ཡིན་ན། སློབ་མ་དེ་ཚོས་བརྩམས་བཞག་པའི་བླ་མའི་རྣམ་ཐར་ཕལ་ཆེར་དེ་བླ་མ་ལ་ཆེ་བ་བརྗོད་དྲགས་ནས་བླ་མ་དེ་རྫུན་མ་བཟོ་བཞག་འདུག་དེ་འདྲ་ཡིན་དུས་ཙ་ནས་ད་ངས་ཀྱིས་ང་རང་གི་རྣམ་ཐར་ང་རང་གིས་འབྲི་ཁ་བྱས་པ་ཡིན། ཡིན་ན་ཡང་དེ་ནས་ཡང་ཁྱེད་རང་ཚོ་ཡང་ཅིག་ཐུགས་འདོད་མ་ཁེངས་པ་ར་བ་ཅིག་དང་། ཡང་ཅིག་ཨོ་ཁོ་གིས་འདི་འདྲའི་བཤད་དོ་ཡིན་ན་འདི་ངའི་སེམས་ལ་ཤོང་གི་མི་འདུག་བསམ་པ་ར་བ་ཅིག་དང་། ད་ག་ནང་བཞིན་འདི་ད་རྫུན་ཡིན་ས་རེད་བསམ་པ་ར་བ་འདི་འདྲའི་གི་བའི་གར་ཤོར་དོགས་པ་རྣམ་རྟོག་ར་བ་ཟ་སོང་ན། ཨ་ནི་ཁྱེད་རང་ཚོས་བློ་གཟུ་བོར་གནས་པའི་སྒོ་ནས་བརྟག་དཔྱད་བྱས་ན་འགྲིག་གི་རེད། དེ་འདྲ་གསུངས་པ་རེད། ད་ག་ནང་བཞིན་གྱི་མཁས་གྲུབ་ཀརྨ་ཆགས་མེད་ཀྱི་རྣམ་ཐར་གྱི་ཐེར་ཕྲེང་ཟེར་བྱུང་། རྣམ་ཐར་གྱི་ཐེར་ཕྲེང་ཟེར་ཡ་དེ་ག་རེ་ཟེར་ན། ཁོང་གི་རྣམ་ཐར་ཕྱིའི་རྣམ་ཐར་ནང་གི་རྣམ་ཐར་གསང་བའི་རྣམ་ཐར་ཟེར་ཡ་དེ་མང་པོ་ཞེ་པོ་ཅིག་བརྩམས་གནང་ཡོད་རེད། ད་དེ་ཅིག་བརྩམས་དགོས་པའི་གི་རྒྱུ་མཚན་རེ་བ་ཅིག་ཟུར་དུ་ཡི་གེ་རེ་བ་ཅིག་བཀོད་གནང་བཞག་བྱུང་། ད་དེ་ཁོང་གི་བྲི་སྟངས་དེ་ག་རེ་བྲིས་ཡོད་རེད་ཟེར་ན། རྩོད་པ་བརྒྱབ་པ་ནང་བཞིན་བྱས། དམ་བཅའ་བ་ཅིག་བཞག་དེ་ལ་རྟགས་གསལ་བ་ཅིག་བཞག་ནས། ཁོ་གཉིས་བར་རྩོད་པ་བྱེད། རྩོད་པ་རྒྱག་མཁན་དེ་ཁོ་རང་མི་གཞན་དག་གས་མ་རེད། ད་ཁོ་རང་ཀརྨ་ཆགས་མེད་ཟེར་ཡ་དེ་ཁོང་དགེ་སློང་གི་མཚན་རེད། དེ་ནས་ཁོང་དགེ་ཚུལ་གྱི་མཚན་དེ་ལ་ཀརྨ་སློབ་ལམ་པ་ཟེར་བ། བྱས་ཙང་དེ་གཉིས་མིང་དེ་བེད་སྤྱོད་བཏང་རྗེས་ཕར་ཚུར་རྩོད་པ་བརྒྱབ་བསྡད་པ་རེད་ཟེར་དེ་བཟོས་ཤོག་བྱས་ཙང་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རང་གི་རྣམ་ཐར་རང་གིས་བརྩམས་པ་མི་འཐད་པར་ཐལ། དེ་ལ་རྒྱུ་མཚན་མེད་པའི་ཕྱིར། ཨ་ནི་རྟགས་གསལ་བཏང་པ་ཡིན་ན། ཨ་ནི་རྟགས་མ་གྲུབ་ཟེར་ལབ་དགོས་རེད། དེ་ལ་ག་རེ་ཟེར་ན། དེ་ལ་རྒྱུ་མཚན་ཡོད་དེ། ནང་གི་རྟགས་མཚན་དང་ཉམས་རྟོགས་འཆར་ཚུལ་སློབ་མ་ལ་རྒྱུས་མེད་པས་རང་གིས་མ་བརྩམས་ན་མི་གསལ་བའི་ཕྱིར། དེ་འདྲ་བྱས་བྱས་གང་ལྟར་རྟགས་གསལ་གྱི་ལམ་ནས་ཕར་རྒྱུ་མཚན་རུ་བཀོད་གནང་བཞག་པ་དེ་འདྲ་ཞིག་ཡོད་རེད། དེ་ཡིན་དུས་ཙང་ད་དེ་གི་ག་རེ་བསྟན་གནང་གི་ཡོད་རེད་ལབ་པ་ཡིན་ན། རང་གི་སེམས་ལ་གང་དྲན་པ་དང་ཅིག་ཚོར་སྣང་གང་སྐྱེ་བ་དང་། ཆོས་ཕྱོགས་ནས་བཤད་པ་ཡིན་ན་ཉམས་དང་རྟོགས་པ་གང་བྱུང་བ་དེ་དག་ཐམས་ཅད་རང་ཉིད་ལ་རྒྱུས་ཆེ་བ་ཡིན་པ་ཡིན་དུས་ཙང་ནས་རང་རྣམ་བརྩམས་པ་ལ་ཡང་དགོས་པ་དམིགས་བསལ་ཡོད་རེད། དེ་འདྲས་གསུངས། ད་མདོར་ན་གོང་དུ་ཞུས་པ་ནང་བཞིན་བྱས་ནས་སྐྱེས་བུ་དམ་པའི་གི་རྣམ་ཐར་ལ་ཡང་ཅིག་གི་རྣམ་ཐར་ཟེར་བ་མ་གཏོགས་པའི་གི་སྐྱེ་བོ་ཕལ་པའི་གི་ལོ་རྒྱུས་ལ་ཡང་རྣམ་ཐར་ཟེར་ཡག་གི་ལུགས་སྲོལ་སྔོན་མ་བོད་ལ་ཡོད། ཡིན་ན་ཡང་དེང་སང་དེ་འདྲས་ཀྱི་དབྱེ་བ་མ་ཤེས་པ་བྱས་བྱས་མི་ཕལ་པའི་གི་ལོ་རྒྱུས་ལ་ཡང་ཆེ་གེ་མོའི་རྣམ་ཐར་མོ་གེ་མོའི་རྣམ་ཐར་ཟེར་ཡག་དེ་འདྲས་མང་པོ་ཅིག་ཡོང་བསྡད་འདུག་བ། ད་འདི་ག་རེ་ཟེར་ན་ང་ཚོས་དུས་ཕྱིས་སུ་བྱོན་པའི་གི་མཁས་དབང་ཨ་ལགས་ཚེ་ཏན་ཞབས་དྲུང་གིས་གསུངས་ཡོད་རེད། ད་དེ་ཐོག་ཏུ་བབས་པ་རུ་ཆགས་བསྡད་ཡོད་རེད། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། འཁོར་བའི་འདམ་ལས་སོར་གང་མ་འཕགས་ཕྱིར། རྣམ་ཐར་བྱ་བའི་མིང་འདོགས་བྱ་མི་འོས། འོ་ད་དེ་སོ་སྐྱེ་ཕལ་པ་དེ་ཚོ་འཁོར་བའི་གི་འདམ་དེ་ལས་སོར་གང་མཛུབ་གུ་གང་ཡང་འཕགས་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་རྣམ་ཐར་ཕ་སྲས་སུ་སྲས་རེད། རྣམ་ཐར་གྱི་མིང་དེ་ཚོ་ཁོ་ཚོ་ལ་ཐོབ་གི་མ་རེད་ཅེས་གསུངས་ཡོད་རེད་པ། འོ་ད་དེ་དོན་ལ་གནས་པའི་གི་གསུང་རབ་ཅིག་རེད་བསམ་དྲན་གྱི་འདུག་ད་ཕལ་ཆེར་དེ་རིང་དེ་ག་ཙམ་ཅིག་ལ་མཚམས་བཞག་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་དྲན་གྱི་འདུག་ད་དེ་ནས་སང་ཉིན་ད་ལེགས་བྱས་མ་དངོས་གནས་དེ་ཞུ་རྒྱུ་ལྷག་བསྡད་ཡོད་རེད། ད་སང་ཉིན་ནས་མར་ཞུ་དགོས་རེད་པ། ལེགས་བྱས་དང་པོ་དེ་སང་ཉིན་ཞུ་དགོས་རེད། ད་ང་ལ་ཡང་མི་ཁ་ཤས་ལབ་གི་འདུག་ད་ཁྱོད་རང་དེ་མགྱོགས་མགྱོགས་ཙམ་མ་ལབ་མ་གཏོགས། ཨ་ནི་ཆོས་ཐུན་ནི་20་ཙམ་ཅིག་མ་གཏོགས་མི་འདུག་ཨ་ནི་ལེགས་བྱས་ནི་33་འདུག་དེའི་སྒང་ལ་ད་དུང་ཁྱོད་ཟླ་མེད་མ་བཤད་ཀྱི་ཡིན་ལབ་གི་འདུག་ད་ག་འདྲས་རེ་ཅིག་བྱེད་ཀྱི་ཡིན་བསམ་བློ་གཏོང་ལ་དེ་འདྲས་ཅིག་ང་བཤད་ཀྱི་འདུག་ད་ངས་ཅིག་བྲེལ་བ་མེད་མདོག་མདོག་ཅིག་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་ཟེར་ལབ་ལབ་ཡིན་ཏེ་ཡིན་ན་ཁོག་པའི་ནང་ཏོག་སེམས་ཁྲལ་རེ་ཏོག་ཙམ་ཡོང་གི་འདུག་ད། ཡང་ཅིག་མགྱོགས་མགྱོགས་ཟེར་ཅིག་མ་བཤད་ནས་ཡང་མཚམས་མཚམས་ཅིག་འགྲེལ་བཤད་ཏོག་ཙམ་མ་བརྒྱབ་ནས་བློ་མ་བདེ་ངེས་རེད། ཡང་འགྲེལ་བཤད་རྒྱག་ཡང་མང་དྲགས་ན། ཨ་ནི་ཤོ་ལོ་ཀ་གཅིག་ལ་ཡ་བས་ཉི་མ་གཅིག་གཉིས་དེ་འདྲ་བཤད་བསྡད་ན། དེ་ནས་རྗེས་མ་རྗེས་མ་དུ་སླེབས་དུས་ཙང་དེ་མར་འདོན་བཞག་མ་གཏོགས་ཐབས་ཤེས་གང་མེད་པར་དེ་འདྲ་ཆགས་འགྲོ་འདུག་བ། དེ་ནས་ཡིན་དུས་ཙང་ནས་ད་གང་ཐུབ་ཐུབ་རུ་ཐུབ་ཞུ་གི་ཡིན། འདི་ཞལ་འདོན་གནང་ཡ་དེ་གྲ་སྒྲིག་བྱེད།